རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོན་མེ་ཁེན་རྣམ་གཉིས་ཀྱིས་སྲིད་འཛིན་འོས་འདེམས་བྱེད་རྒྱུར་ཉེ་བའི་སྐབས་འདིར་གྲོས་གླེང་ཐེངས་དང་པོ་འདི་བྱས་ཏེ། ནོར་སྲིད་དཔལ་འབྱོར་དང་ཕྱི་འབྲེལ་སྲིད་བྱུས་ཀྱི་ཐོག་ལ་སོ་སོའི་ལངས་ཕྱོགས་གསལ་བཤད་གནང་ཡོད་པ་རེད། ད་རེས་ཨ་མི་རི་ཀའི་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་གྲོས་གླེང་འདི་མ་གནང་བའི་སྔོན་དུ། དེང་སང་རྒྱལ་ཁབ་ཀྱིས་གདོང་ལེན་བྱེད་བཞིན་པའི་ནོར་སྲིད་དཔལ་འབྱོར་གྱི་དཀའ་རྙོག་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་བཞིན་དུ། སྲིད་འཛིན་གྱི་འཆར་གཞི་དེའི་ནང་དོན་འགའ་ཞིག་ལ་རྒྱབ་སྐྱོར་བྱེད་སྲིད་པའི་སྔོན་བརྡ་བཏང་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོང་རང་གི་ཁ་གཏད་ཇོན་མེ་ཀེན་གྱི་སྲིད་དོན་ཚོགས་པའི་དཔལ་འབྱོར་སྲིད་བྱུས་དེ་ལ་སྐྱོན་འཛུགས་བྱས་ཡོད་པ་རེད། This is a final verdict on དཔལ་འབྱོར་དཀའ་རྙོག་འདི་ནི་ལོ་བརྒྱད་ཀྱི་རིང་ལ་བུ་ཤི་ཡིས་ལག་བསྟར་བྱས་པ་དང་། སྐུ་ཞབས་ཇོན་མེ་ཀེན་གྱིས་རྒྱབ་སྐྱོར་བྱས་པའི་དཔལ་འབྱོར་སྲིད་བྱུས་ལམ་ལྷོང་མ་བྱུང་བ་དེ་དག་གི་མཐའ་སྡོམ་མཇུག་འབྲས་ཤིག་རེད། We are seeing, for the first time in a long སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀྱིས་དཀའ་ངལ་སེལ་རྒྱུར་ཐབས་ལམ་ཞིག་འཚོལ་ཐབས་སུ་མཉམ་འཛོམས་བྱས་པ་མཐོང་ཐོས་བྱུང་བ་ད་རེས་ཐོག་མ་རེད། ཡང་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་ཨི་རག་གི་དམག་འཁྲུག་དང་དམག་འཁྲུག་དེའི་ནང་ལ་ཨ་མི་རི་ཀའི་དཔུང་དམག་གི་ཐེ་གཏོགས་མུ་མཐུད་བྱེད་བཞིན་པའི་ཐོག་ལ་བསམ་ཚུལ་མི་མཐུན་པའི་རྩོད་གླེང་ཤུགས་ཆེ་གནང་ཡོད་པ་རེད། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོན་མེ་ཀེན་གྱིས་ཨི་རག་གི་ནང་ལ་ཨ་མི་རི་ཀའི་དཔུང་དམག་ཁ་སྣོན་བཏང་བའི་ཐབས་ཇུས་དེ་ལ་གྲུབ་འབྲས་བཟང་པོ་བྱུང་ཡོད་པའི་རྩོད་གླེང་བྱས་ཡོད་པ་དང་། ཡང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོང་རང་གི་ཁ་གཏད་ཇོན་མེ་ཀེན་གྱིས་ཨི་རག་གི་དམག་འཁྲུག་ལ་རྒྱབ་སྐྱོར་བྱས་པ་དེ་མཛུབ་སྟོན་བྱས་ཏེ། ཨི་རག་གི་ནང་ལ་སྐབས་དེར་ཆེས་ཉེན་ཚབས་ཅན་གྱི་དྲག་ཆས་གོ་མཚོན་ཡོད་ཚུལ་གྱི་རྒྱུ་མཚན་ཐོག་ནས་ཨི་རག་གི་ཐོག་ལ་དམག་འཐབ་བྱས་པ་དེ་ནོར་འཁྲུལ་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་རེད། ཡང་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དཔུང་དམག་མང་དུ་གཏོང་རྒྱུ་དང་། ཨལ་ཁ་ད་འཇིགས་སྐུལ་བའི་འགོ་ཁྲིད་ཨོ་ས་མ་བིན་ལ་དིན་འཛིན་བཟུང་བྱེད་ཕྱོགས་སོགས་ཀྱི་ཐོག་ལ་སྐུ་ཞབས་ཇོན་མེ་ཀེན་དང་བྷ་རག་ཨོ་བྷ་མ་རྣམ་གཉིས་ཀྱིས་ཐབས་ཇུས་མི་འདྲ་བ་འཛིན་གྱི་ཡོད་པའི་རྩོད་གླེང་ཤུགས་ཆེ་བྱས་ཡོད་པ་རེད། ཡང་ཉེ་ཆར་ར་ཤི་ཡས་ཇོར་ཇི་ཡའི་ཐོག་ལ་བཙན་འཛུལ་བྱས་པའི་གནད་དོན་འདིའི་ཐོག་ལ་སོ་སོའི་སྲིད་བྱུས་དང་ལངས་ཕྱོགས་ཇི་ཡིན་གསལ་བཤད་བྱས་ཏེ། ཁོང་གཉིས་ཀས་ར་ཤི་ཡའི་ཐོག་ལ་གྱོང་མཁྲེགས་ཆེན་པོ་བྱེད་རྒྱུ་ཡིན་པའི་རྣམ་པ་ཞིག་སྟོན་ཐབས་བྱས་ཡོད་པ་རེད། A resurgent and very aggressive བསྐྱར་ལངས་བྱེད་པའི་ར་ཤི་ཡའི་རྒྱལ་ཁབ་དེ་ནི་མངའ་ཁུལ་གྱི་ཞི་བདེ་དང་བདེ་འཇགས་བརྟན་ལྷིང་གི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཞིག་རེད། ཇོར་ཇི་ཡའི་ནང་ལ་ཁོང་ཚོའི་བཙན་འཛུལ་གྱི་བྱ་སྤྱོད་དེ་དག་ནི་ངོས་འཛིན་བྱེད་ཐབས་མེད་པ་ཞིག་རེད། in Georgia were unacceptable. I think the Russians ought to understand. ངའི་བསམ་ཚུལ་བྱས་ན། ཇོར་ཇི་ཡ་དང་ཡུ་ཀེ་རེན་རྒྱལ་ཁབ་དེ་གཉིས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུར། ང་ཚོ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་དེ་ར་ཤི་ཡས་གསལ་བོ་ཞིག་ཤེས་རྟོགས་ཡོད་པ་དགོས་ངེས་རེད། ཡང་ཨ་མི་རི་ཀའི་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་ཨི་རན་གྱིས་རྡུལ་ཕྲན་ནུས་ཤུགས་ནས་རྡུལ་ཕྲན་གོ་མཚོན་གྱི་ཕྱོགས་སུ་ཁ་བསྒྱུར་བྱེད་ཐབས་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། འོན་ཀྱང་། སྐུ་ཞབས་ཇོན་མེ་ཀེན་གྱིས་སྐུ་ཞབས་ཨོ་བྷ་མ་ཡིས་ཨི་རན་གྱི་སྲིད་འཛིན་མེ་ཧུད་ཨ་མ་ཏ་ནི་ཛ་དང་ལྷན་འཛོམས་བྱེད་རྒྱུའི་དགོངས་འཆར་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། This is dangerous. It isn't just naive. འདི་ནི་ཉེན་ཚབས་ཅན་ཞིག་རེད། འདི་ནི་གོ་དོན་མ་རྟོགས་པ་ཙམ་ཞིག་མ་ཡིན་པར་ཉེན་ཚབས་ཆེན་པོ་ཞིག་ཀྱང་རེད། Look at exploring contacts with Iran. ངས་ཨི་རན་དང་མཉམ་དུ་འབྲེལ་གཏུག་བྱེད་ཐབས་བྱེད་དགོས་པའི་བསམ་འཆར་བཏོན་པའི་སྐབས་ལ་གོ་དོན་མ་རྟོགས་པ་ཞིག་ཡིན་སྲིད་ཀྱང་། ཉེ་ཆར་སྲིད་འཛིན་བུ་ཤིས་རྡུལ་ཕྲན་གོ་མཚོན་གྱི་གནད་དོན་ཐོག་ལ་ཡུ་རོབ་ཡུལ་ཁག་དང་མཉམ་དུ་གྲོས་མོལ་གྱི་ནང་ལ་མཉམ་ཞུགས་བྱེད་རྒྱུའི་དོན་དུ་མཐོ་རིམ་སྐུ་ཚབ་བིལ་བྷརན་སི་ཆེད་གཏོང་གནང་ཡོད་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་རྒྱུར་གཟའ་འཁོར་ལྔ་ཙམ་ལས་ལྷག་མེད་པའི་དུས་རིང་འདིར། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་ད་དུང་གྲོས་གླེང་ཐེངས་གཉིས་བྱེད་རྒྱུར་ལྷག་ཡོད་པ་དང་། དེ་བཞིན་གཟའ་འཁོར་འདིའི་ནང་ལ་སྲིད་འཛིན་གཞོན་པའི་འོས་མི་རྣམ་གཉིས་ཀྱིས་གྲོས་གླེང་ཐེངས་དང་པོ་དེ་བྱེད་ཀྱི་ཡོད་པ་རེད།